ཝའི་མི་ནི་ལས་རིམ་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ད་ང་ཚོའི་དེ་རིང་གི་སྐུ་མགྲོན་དེ་རྒྱ་གར་རྒྱལ་ས་ལྡི་ལི་ནང་ལ་གནས་སྡོད་གནང་མཁན་བོད་པའི་ལོ་ཆུང་བུད་མེད་སྒྱུ་རྩལ་བ་བསྟན་འཛིན་སྐལ་བཟང་ལགས་ཡིན། བསྟན་འཛིན་སྐལ་བཟང་ལགས་ཀྱིས་རྒྱལ་ས་ལྡི་ལིའི་སབ་དར་ཇང་སྨན་ཁང་ནས་སྨན་ཞབས་ཀྱི་སློབ་སྦྱོང་གནང་ཡོད་རུང་། ད་འདས་པའི་ལོ་ཤས་ནས་བཟུང་ཁོང་གིས་སྨན་ཞབས་ཀྱི་ཕྱག་ལས་ཞོར་ལ་ཤོག་བུའི་བཟོ་བཀོད་སྒྱུ་རྩལ་ཞིག་གི་ཐོག་ལ་དོ་སྣང་གཙོ་བོ་གནང་མུས་རེད། པེ་པར་ཁུ་ལིང་ཞེས་པ་དེ་གཙོ་བོ་ཤོག་བུ་བེད་སྤྱོད་བྱས་ཏེ་བོད་པའི་ཁྱད་ཆོས་ལྡན་པའི་ཨ་ལད་པད་ཀོ་དང་རི་མོའི་སྒྱུ་རྩལ་སོགས་པ་སྣ་ཚོགས་བཟོ་བཞིན་ཡོད་པ་དང་། ཁོང་གིས་བཟོ་བཀོད་བྱས་པའི་མཛེས་རྒྱན་ཁག་སྤྱི་ཚོགས་དྲ་ལམ་སོགས་ཀྱི་ཐོག་ནས་མི་མང་ལ་ཚོང་འགྲེམས་བྱེད་ཀྱི་ཡོད་པ་དང་། མི་མང་ཚོས་ཀྱང་ཤོག་བུའི་བཟོ་བཀོད་སྒྱུ་རྩལ་དེ་རིགས་ལ་ཡི་རང་བསྔགས་བརྗོད་དང་དགའ་མོས་བྱེད་མཁན་ཆེན་པོ་ཡོད་ས་རེད། བསྟན་འཛིན་སྐལ་བཟང་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི། བཀྲ་ཤིས་བདེ་ལེགས་རིག་འཛིན་ལགས། ད་པེ་པར་ཁུ་ལིང་ཞེས་པའི་ཤོག་བུའི་སྒྱུ་རྩལ་དེ་སྒྱུ་རྩལ་གྱི་རིགས་ག་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་སྒྱུ་རྩལ་དེ་ད་གཞི་རྐང་སྤྱི་ཚོགས་ནང་ལ་དར་ཁྱབ་ཆེ་ལོས་འདྲ་བོ་ཅིག་ཡོད་རེད། ད་ལྟ་ད་ངེད་ཀྱིས་སྒྱུ་རྩལ་བེད་སྤྱོད་བཏང་ཡ་དེ་ཤོག་བུ་བེད་སྤྱོད་བཏང་བྱས་བཟོས་ཡོད་ར། ཨ་ནི་འདི་ཤོག་བུ་དེ་ཁོ་རང་ཁུ་ལིང་ཤོག་བུ་ལབ་ནས་ཁོ་རང་ལོགས་ཀ་གཏུབ་བྱ་རྒྱུ་དེ་འདྲའི་ཉོ་ཡ་ཡོད་རེད། སོ་སོ་གཏུབ་བྱས་བཟོ་ཡ་ཡོད་རེད། འདི་ང་རང་གཉིས་ཀ་བེད་སྤྱོད་བཏང་གི། སོ་སོ་གཏུབ་རྒྱུ་དང་ཨ་ནི་ཉོ་རྒྱུ་གཉིས་ཀ། འདི་ཡིས་ད་ཤོག་བུ་རིལ་རིལ་བཟོས། དེ་འདྲ་ཤོག་བུ་ཁྲ་བོ་དེ་འདྲ་རིལ་རིལ་བཟོས། སྦྱར་རྩི་བྱས། གཟུགས་དབྱིབས་སྟོན་བྱས་ཀྱི་སྒྱུ་རྩལ་དེ་ལ་ཨ་ནི་ཁུ་ལིང་ལབ་ནས་ཞུ་དགོས་རེད། རེད། བསྟན་འཛིན་སྐལ་བཟང་ལགས་ཀྱིས་ད་ལྟ་ཤོག་བུའི་སྒྱུ་རྩལ་དེ་ག་ནས་སྦྱངས་ཡིན་པས། ག་འདྲ་བྱས་ནས་སྦྱངས་ཡིན་པས། ང་རང་སྔོན་མ་མཐོ་རིམ་སློབ་གྲྭ་བྱེད་དུས་ཙམ་པ་ལ། དེ་དུས་རྒྱ་གར་གྲོགས་མོ་དེ་འདྲས་ཀྱིས་ཨ་ནི་ཤོག་བུ་བེད་སྤྱོད་བཏང་བྱས་མེ་ཏོག་དེ་འདྲས་བཟོས་རྒྱུ་མཐོང་སོང་ར། ཨ་ནི་དེ་ལ་ང་རང་སྤྱིར་བཏང་ནམ་རྒྱུན་དེ་ནས་ལག་པ་གིས་དེ་འདྲ་མི་འདྲ་བཟོ་ཡ་དེ་འདྲས་དགའ་བོ་ཡོད། ཨ་ནི་དེ་ལ་ང་རང་གིས་ད་དབྱིངས་སྐྱེས་བྱས་སོ་སོ་དྲ་རྒྱ་བརྒྱུད་ནས་སྦྱངས། ཨ་ནི་དེ་འདྲས་བྱས་ནས་འགོ་བཙུགས་རྒྱུ་ཕྱིན། ད་སོ་སོ་རང་གི་དྲ་རྒྱ་དང་ཨ་ནི་ངོ་ཤེས་པ་ཚོ་གི་གྲོགས་མོ་ཚོ་གི་ས་ནས་སྦྱང་བ་མ་གཏོགས་དམིགས་བསལ་ཡང་སྦྱང་ཡས་སྦྱོང་བརྡར་བྱེད་དེ་འདྲའི་གོ་སྐབས་རག་ཡོད་ས་མ་རེད་པས། དེ་དམིགས་བསལ་སྦྱང་ས་དེ་འདྲ་ད་ཁྱེད་ང་རང་གིས་མཐོང་མ་སོང་། དེ་སོ་སོ་གི་དབྱིངས་ཞུགས་བྱས་རང་སོ་སོ་རང་གིས་ད་དོ་སྣང་བྱས་བྱས་སྦྱང་རྒྱུ་ཡིན། པར་དང་དེ་འདྲ་ལྟ་བྱས། རེད། བསྟན་འཛིན་སྐལ་བཟང་ལགས་ཀྱིས་ད་ཤོག་བུའི་ཐོག་ནས་ཅིག་བཟོ་བཀོད་ག་རེ་ག་རེ་བཟོས་གནང་གི་ཡོད་རེད། ད་ཤོག་བུ་བེད་སྤྱོད་བྱས་ནས་ག་རེ་བཟོས་གནང་གི་ཡོད་རེད། ངེད་ཀྱིས་ད་ཁུ་ལིང་གི་དེ་ནང་ལོགས་ལ་ད་ད་ལྟ་ཤོག་བུ་དེ་གི་ཨ་ནི་རིལ་རིལ་བཟོས་ནས་བཟོ་ལྟ་བཏོན་ནས་ཨ་ནི་ཨ་ལད་པད་ཀོ་རིགས་མི་གི་པར་ལ་ལྟ་བྱས་ཁོང་ཚོ་གི་ད་ཆས་གོས་དང་དེ་འདྲས་ལ་དཔེ་བླངས་བྱས་ཨ་ནི་དེ་འདྲས་རྔན་པ་སྤྲད་ཀྱི་ཨ་ལད་པད་ཀོ་རིགས་དང་ཨ་ནི་མཉམ་དུ་ཨ་ནི་སྐུ་པར་རིགས་བྱས། ཨ་ནི་མི་གི་པར་ལ་ལྟ་བྱས། ཨ་ནི་པར་སྒྲོམ་ནང་ལོགས་ལ་དེ་པར་སྒྲིག་གི་ཡོད་པའི་འདྲ་བོ་བྱས་ནས་གཅིག་བྱས། ཨ་ནི་མཉམ་དུ་བོད་ཀྱི་མེ་ཏོག་ལ་དཔེ་བླངས་བྱས། ཨ་ནི་ཨམ་ཅོག་ཨ་ལོང་དེ་འདྲ་ལྟ་ཡ་དེ་འདྲ་བཟོས་ཡོད། རེད། ད་བསྟན་འཛིན་སྐལ་བཟང་ལགས་ཀྱིས་ད་ལྟ་ཤོག་བུའི་ཐོག་ནས་བཟོ་བཀོད་བྱེད་ཡ་མང་ཆེ་བ་ཅིག་བོད་པའི་གི་ཁྱད་ཆོས་དང་ངོ་བོ་རིག་གཞུང་ལྡན་པ་དེ་འདྲས་བཟོས་གནང་གི་འདུག་བོད་པའི་ཁྱད་ཆོས་དང་ངོ་བོ་ལྡན་པའི་གི་བཟོ་བཀོད་ག་འདྲའི་རིགས་བཟོས་གནང་གི་ཡོད་པས། ད་དེ་ཚོ་ཁ་ཤས་ཅིག་གི་དཔེ་མཚོན་ཅིག་གསུངས་གནང་དང་། ད་ལྟ་ད་ཁུ་ལིང་འདི་དམིགས་བསལ་བོད་པ་ནང་ལོགས་ལ་བྱེད་མཁན་ངེད་ཀྱིས་ད་ལྟ་མཐོང་མ་སོང་ར། ཨ་ནི་ང་རང་དང་ཤོས་བཟོས་དུས་ཙམ་པ་ལ་ཨེ་འདྲ་འདྲ་བོ་ཅིག་དྲན་སོང་། ད་ང་རང་ཚོའི་རིག་གཞུང་ཕྱུག་པོ་དེ་ཨ་ནི་ད་སོ་སོ་ཕ་མ་དང་སློབ་གྲྭ་དང་དེ་འདྲ་ནས་སོ་སོ་གི་ད་རིག་གཞུང་ཕྱུག་པོ་ཡོད་མེད་དང་ཨ་ནི་དེ་འདྲ་ཚང་མ་སྔོན་མ་ཆུང་དུས་ནས་ད་སོ་སོ་གི་གཤིས་ཀ་དང་གོམས་གཤིས་དེ་ཚོ་ནང་ལོགས་ལ་མཉམ་དུ་ཡོད་བསྡད་དུས་ཙམ་པ་ལ་ཨ་ནི་དང་ཤོས་དབྱིངས་ཞུགས་དུས་ཀྱི་ད་དེ་བོད་ཆས་དང་དེ་འདྲ་ནང་ལོགས་ལ་བཟོས་ན་སྙིང་རྗེ་འོང་ས་རེད་བསམ་ནས་ཨ་ནི་ང་རང་གི་བོད་ཆས་དང་བོད་ཀྱི་ཆས་གོས་རིགས་དང་ཨ་ནི་ཆོལ་ཁ་གསུམ་གྱི་ཆས་གོས་གྱོན་རྒྱུ་དང་ཨ་ནི་ཡང་སྐུ་པར་ལ་སོགས་དེ་འདྲས་བཟོ་ཡ་བྱུང་སོང་། ད་ཉེ་བའི་ཆར་ལ་བསྟན་འཛིན་སྐལ་བཟང་ལགས་ཀྱིས་མང་པོ་ཅིག་ཡང་པར་འདི་འདྲས་ད་ག་རེ་ཟེར་དགོས་རེད། རི་མོའི་གི་སྒྱུ་རྩལ་ཐོག་ནས་ཤོག་བུའི་གི་རྣམ་པའི་ཐོག་ཤོག་བུ་བེད་སྤྱོད་བྱས་ནས་རི་མོའི་གི་རྣམ་པའི་ཐོག་ནས་ཡང་སྒྱུ་རྩལ་གྱི་རྣམ་པ་འདི་འདྲས་སྟོན་ཡས་འདི་འདྲས་མང་པོ་ཞིག་གནང་གི་འདུག་འདི་ཚོ་གནང་ཡས་འདི་ཚོ་ག་འདྲས་བྱས་ནས་བྱུང་རེད་པས། ཨ་ནི་ཅིག་གང་ལྟར་རི་མོའི་ཐོག་ནས་སྒྱུ་རྩལ་སྟོན་ཡས་སྒྱུ་རྩལ་གྱི་རྣམ་པ་སྟོན་ཡས་འདི་ཚོ་མང་ལོས་འདྲ་ཞིག་གནང་གི་ཡོད། ད་ལྟ་འདི་བཟོ་ཡས་དེ་ལ་གཅིག་ཨ་ལད་པད་ཀོ་རིགས་བཟོ་ཡས་བྱས། ཨ་ནི་གཅིག་འདི་ད་པར་སྒྲོམ་དེ་འདྲས་བྱས་ནས་རི་མོ་རྣམ་པ་བྱས་ནས་བཟོས་ཡོད་རེད་ར། ཨ་ནི་འདི་དང་ཤོས་བཟོ་ཡས་འདི་ད་ང་རང་ཚོ་གི་འགོ་བཙུགས་ཡས་འདི་ང་རང་ཚོ་ང་རང་གི་ད་བོད་པ་ཅིག་ཆགས་ནས་རིག་གཞུང་ད་ག་རང་ལ་ཨ་ནི་ང་ཚོ་རིག་གཞུང་དང་དེ་འདྲས་ལ་དཔེ་བླངས་བྱས་ང་རང་གི་དེ་འདྲས་བཟོ་ཡས་འདྲ་ཅིག་ང་ཚོའི་གི་ད་རིག་གཞུང་དང་འབྲེལ་བ་ཡོད་རྒྱུ་ཅིག་བཟོ་ཡས་དེ་འདྲས་ཅིག་ང་རང་གི་དེ་ཆེད་འགོ་བཙུགས་ཡིན། རེད། བསྟན་འཛིན་སྐལ་བཟང་ལགས། འདི་བསྟན་འཛིན་སྐལ་བཟང་ལགས་ཀྱིས་ད་གཙོ་བོ་མང་ཆེ་བ་ཅིག་བོད་པའི་གི་རྣམ་པ་དང་ཁྱད་ཆོས་ཡོད་པའི་གི་བཟོ་བཀོད་དང་མཛེས་རྒྱན་འདྲ་མིན་ཅིག་བཟོས་གནང་གི་ཡོད་རེད། བོད་པའི་གི་རྣམ་པ་དང་ངོ་བོ་ལྡན་པའི་མཛེས་རྒྱན་བཟོ་ཡས་ཀྱི་ སེམས་འགུལ་དེ་ཁྱོད་རང་ལ་ག་འདྲ་བྱས་ནས་བྱུང་སོང་། ད་སེམས་འགུལ་དེ་སྤྱིར་བཏང་ད་གོང་དུ་ཞུས་པ་ནང་བཞིན་ང་རང་གི་ད་ཕ་མ་དང་སོ་སོ་སློབ་གྲྭ་དང་ཆུང་དུས་ནས་དེ་འདྲའི་གི་ད་རིག་གཞུང་དང་དེ་འདྲའི་ནས་ནི་ང་ཚོ་གི་ང་རང་གི་བཟོ་ཡས་ཀྱི་འདོད་པ་འདྲ་བོ་ཞིག་སླེབས་སོང་ར། ཨ་ནི་ད་ང་རང་ཚོ་རིག་གཞུང་ཕྱུག་པོ་དེ་ནི་ངས་ང་ཚོ་གི་ད་ངེད་ཀྱི་རྣམ་དཔྱོད་བེད་སྤྱོད་བཏང་ནས་ང་རང་གི་ད་སྒྱུ་རྩལ་ནས་སྒྱུ་རྩལ་གྱི་ཐོག་ནས་མར་སྟོན་ཡ་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་བསམ་བློ་འཁོར་བྱས་ཨ་ནི་ཕྱིན། ཨ་ནི་འདི་དེ་ང་རང་གི་ད་ད་ལྟ་ཆུང་ཆུང་ཅིག་བྱེད་བསྡད་ཡོད་རེད། ཨ་ནི་དྲ་རྒྱ་གི་བརྒྱུད་ནས་ཨིན་སི་ཊ་གྷ་རམ་བེད་སྤྱོད་བཏང་བྱས་ང་རང་གི་དེ་པར་བླུག་ཡ་དང་ཉོ་ཚོང་བྱེད་ཡ་དང་ཚང་མ་ད་ག་རང་ནས་བྱེད་ཀྱི་ཡོད། ཨ་ནི་དེ་དུས་མིང་བཏགས་དུས་ཀྱི་ད་རྗེས་མ་ང་རང་གི་དེ་དམིགས་ཡུལ་འདྲ་བོ་ཅིག་ག་རེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་གལ་སྲིད་གོ་སྐབས་འདྲ་བོ་ཅིག་བྱུང་ན་ཨ་ནི་ད་དེ་གི་བཟོ་མཁན་དེ་བོད་པ་ཅིག་ཡིན་པ་ཧ་གོ་ཡ་ཆེད་དུ་ངེད་ཀྱི་དེ་མིང་དེ་བསྟན་འཛིན་ལབ་ནས་བཏགས་ཡིན། ང་རང་མིང་མ་བཞག་པ་བྱས་བསྟན་འཛིན་ལབ་ན་ད་བོད་པ་ཅིག་བཟོ་མཁན་ཡིན་པ་ཧ་གོ་འདུག་ཨ་ནི་ངོ་ཤེས་བསྟན་འཛིན་བྱས་ཨ་ནི་སྒྱུ་རྩལ་དེ་མིང་ལ་ཁུ་ལིང་བྱེད་དུས་ཨ་ནི་ད་ལྟ་དྲ་རྒྱ་ནང་ལོགས་ལ་བསྟན་འཛིན་ཁུ་ལིང་ལབ་ནས་ཨ་ནི་དེ་བཟོས་དང་བཟོ་བཞིན་པ་ཡིན། ད་བསྟན་འཛིན་སྐལ་བཟང་ལགས་ཀྱིས་ཤོག་བུ་བེད་སྤྱོད་བྱས་ནས་ཨ་ལད་པད་ཀོག་དང་ཨ་ནི་གཅིག་གི་རི་མོའི་གི་སྒྱུ་རྩལ་རྣམ་པ་འདྲ་མིན་ཅིག་བཟོས་གནང་གི་ཡོད་རེད། དེ་ཚོ་མཐའ་མ་དེ་ལ་ད་གཅིག་གང་ལྟར་མི་མང་ལ་བཙོང་དགོས་དུས་ཙམ་པ་བསྟན་འཛིན་སྐལ་བཟང་ལགས་ཀྱིས་དུས་ཚོད་དང་འགྲོ་སོང་གི་ཆ་ནས་མང་པོ་ཞིག་བཏང་གི་ཡོད་རེད། བྱེད་དུས་ཙམ་པ་མི་མང་ལ་དེ་ཚོ་ཚོང་འགྲེམས་གནང་ཡས་དེ་ཚོ་ག་འདྲ་ཞིག་གནང་གི་ཡོད། ག་འདྲ་བྱས་ནས་བཙོང་གནང་གི་ཡོད། ངེད་ཀྱིས་དེ་ང་རང་གི་ཁྱབ་བསྒྲགས་དམིགས་བསལ་དེ་འདྲ་གང་ཡང་བྱས་མེད་ར། ང་རང་གི་ད་དབྱིངས་ཡོད་དུས་སོ་སོས་བཟོས། ཨ་ནི་གྲོགས་པོ་གྲོགས་མོའི་བརྒྱུད་ནས་གཅིག་གིས་གཅིག་ལ་བརྒྱུད་བྱས་ཨ་ནི་ངོ་ཤེས་མཁན་དེ་འདྲས་དང་ཤོས་འགོ་བཙུགས་དུས་དེ་འདྲས་འདྲ་བོ་བྱུང་སོང་ར། འདི་ནས་ང་རང་གི་ད་ཕལ་ཆེ་བ་པར་བླུག་ཡས་དེ་ང་རང་གི་བཟོས་ཚར་རྒྱུ་དེ་འདྲས་པར་དྲ་རྒྱ་ཨིན་སི་ཊ་གྷ་རམ་གྱི་བརྒྱུད་ནས་ཨ་ནི་པར་དེ་འདྲས་བླུགས་སྡོད་དུས་མི་གི་འབྲེལ་བ་ཚུར་བྱེད་རྒྱུ་བྱུང་སོང་། དེ་འདྲས་བཟོས་ཡོད་ལབ་ནས་ཨ་ནི་ག་ལེ་ག་ལེ་མི་དེ་ཚོ་གིས་སོ་སོ་པར་ལྟ་བྱས་ཨ་ནི་པར་དེ་ལ་ལྟ་ནས་བཟོ་ཐུབ་ས་རེད་ལབ་ནས་ཨ་ནི་གཅིག་བཟོས་གཉིས་བཟོས་བྱས་ནས་ཨ་ནི་མི་ཡི་བརྒྱུད་ནས་ཁྱབ་བསྒྲགས་ཕལ་ཆེ་བ་དེ་མི་ཡི་བརྒྱུད་ནས་གཅིག་གིས་གཅིག་བརྒྱུད་ནས་དེ་འདྲས་ཁྱབ་བསྒྲགས་བྱུང་ཡོད་བྱུང་སོང་ར། ཨ་ནི་གཅིག་ད་ལྟ་ད་ནུབ་ཕྱོགས་རྒྱལ་ཁབ་ང་རང་མང་ཆེ་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ག་འདྲས་ད་ད་ལྟ་དེ་ང་ཚོ.com་ལབ་ནས་ཁོ་རང་ཚོ་གི་ཝེབ་སའིཊ་ཅིག་འདུག་ཨ་ནི་ཁོ་རང་ལྷག་པ་ལགས་ཀྱིས་འགོ་བཙུགས་པའི་རེད་ཤག་དེ་ནང་ལོགས་ལ་ད་ལྟ་ད་རྒྱ་གར་ནང་ལོགས་ལ་བསྡད་མཁན་བྱས་ཨ་ནི་དེ་འདྲའི་མང་ཆེ་ད་ལག་པ་གིས་བཟོས་བཞག་རྒྱུ་ཅ་ལག་དེ་འདྲའི་མང་ཆེ་ཁོ་རང་ཚོ་གི་དེ་དྲ་རྒྱ་གི་བརྒྱུད་ནས་བཙོང་ཡ་དེ་འདྲའི་གི་ད་ངེད་ག་ཅི་དེ་ཕི་ནང་ལོགས་ལ་དེ་འདྲའི་བཙོང་ཡ་ཡོད་རྒྱུ་ཅིག་ཡོད་རེད། ད་ལྟ་གོང་ལ་བསྟན་འཛིན་སྐལ་བཟང་ལགས་ཀྱིས་འདི་ཅིག་གསུངས་སོང་། ད་ལྟ་ཤོག་བུའི་གི་སྒྱུ་རྩལ་གྱི་རྣམ་པའི་ཐོག་ནས་ད་མཛེས་རྒྱན་བཟོ་ཡས་མང་ཆེ་བ་ཅིག་སོ་སོ་རང་ཉིད་ཀྱི་རྣམ་དཔྱོད་བེད་སྤྱོད་བྱས་པའི་ཐོག་ནས་བཟོ་གི་ཡོད་གསུངས་སོང་། འདི་བྱེད་དུས་ཙམ་པ་ད་ཨ་ལད་པད་ཀོག་གི་བོད་པའི་གི་ངོ་བོ་དང་ད་རིག་གཞུང་དང་འབྲེལ་བའི་གི་ཨ་ལད་པད་ཀོག་རིགས་འདྲ་མ་འདྲ་དེ་འདྲས་མང་པོ་ཅིག་བཟོས་གནང་གི་འདུག་དེ་ཚོ་ཡང་བཟོས་པའི་སྐབས་སུ་བསྟན་འཛིན་སྐལ་བཟང་ལགས་ལ་དཔེ་བླངས་ས་དེ་འདྲས་འདུག་གས་མི་འདུག་གས་ཡོད་མེད། གཅིག་གང་ལྟར་གཅིག་ལ་དཔེ་བླངས་ནས་བཟོས་གནང་གི་ཡོད་པས། ཡང་མིན་ན་སོ་སོ་རང་གིས་བསམ་བློ་བཏང་ནས་བཟོས་གནང་གི་ཡོད་པས། ང་རང་གི་དང་ཤོས་ད་འདི་བོད་ཆས་ནང་ལོགས་ལ་གྱོན་བཟོ་རྒྱུ་འདི་འདི་སྒྱུ་རྩལ་བ་ད་བོད་པ་གཞན་པ་མེད་དུས་ཙམ་པ་ལ་སོ་སོ་དཔེ་བླངས་ས་དེ་འདྲ་གང་ཡང་མཐོང་མ་སོང་ར། ང་རང་རང་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་ཨ་ནི་གཅིག་བཟོས་གཉིས་བཟོས་བྱས་ནས་ཨ་ནི་ག་ལེ་ག་ལེ་དེ་འདྲས་མང་རུ་མང་རུ་ད་བཟོས་འགོ་བཙུགས་ཡིན། ཨ་ནི་མཉམ་དུ་ད་ལྟ་ད་ཕལ་ཆེ་བ་དཔེ་བླངས་ལབ་ན་ད་མི་གིས་ངེད་ཀྱིས་བཟོས་བཙོང་ཡ་དེ་མང་ཆེ་ད་ཁོ་རང་ཚོ་ཡི་དགོས་མཁོ་གཞིར་བཟུང་བཟོས་ཡོད། ཨ་ནི་མི་ཚོའི་པར་ལ་ལྟ་བྱས་ད་ག་རང་ལ་ཨ་ནི་བཟོས་བསྡད་རྒྱུ་ཅིག་རེད། ད་ལྟ་གཅིག་གི་བསྟན་འཛིན་སྐལ་བཟང་ལགས། བསྟན་འཛིན་སྐལ་བཟང་ལགས་ཀྱིས་ད་ཤོག་བུའི་ཐོག་ནས་བཟོ་བཀོད་བྱས་པ་དེ་ཚོ་མཛེས་རྒྱན་བཟོ་བཀོད་བྱས་པ་དེ་ཚོ་ཉོ་མཁན་མང་ཆེ་བ་ཅིག་ད་རྩ་བའི་ཨིན་སི་ཊ་གྷ་རམ་ལ་སོགས་པ་སྤྱི་ཚོགས་དྲ་ལམ་གྱི་ཐོག་ནས་བཙོང་གནང་གི་ཡོད་ས་རེད། དེ་ཚོ་ཉོ་མཁན་མང་ཆེ་བ་ཅིག་སུ་འདྲ་བོ་ཅིག་ཆགས་ཀྱི་འདུག་གས། ག་བ་ནས་ཡོང་གི་འདུག་ས་གནས་འདྲ་བོ་ཅིག་ལ་ཆ་འདྲ་བོ་ཅིག་བཞག་པ་ཡིན་ན། ད་ལྟ་ང་རང་ལ་ཉོ་མཁན་ཕྱིའི་རྒྱལ་ཁབ་དང་རྒྱ་གར་ནས་འདྲ་བོ་འདྲ་བོ་སླེབས་འདུག་ཨ་ནི་དེ་འདྲའི་མང་ང་དེ་ནས་སླེབས་འདུག་དེ་འདྲའི་འདྲ་བོ་གང་ཡང་དམིགས་བསལ་མི་འདུག་ར། ཚང་མ་འདྲ་བོ་འདྲ་བོ་རེད་ཤག་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་བྱས་ཨ་ནི་ཡང་ཡུ་རོབ་དང་དེ་འདྲ་ཚང་མ་ནས་སླེབས་འདུག་བསྟན་འཛིན་སྐལ་བཟང་ལགས་ཀྱིས་བཟོ་བཀོད་བྱས་པའི་གི་ད་མཛེས་རྒྱན་འདི་ཚོ་ཉོ་མཁན་ཚོ་གིས་ཁྱོད་རང་གིས་བཟོས་པའི་གི་ལག་རྩལ་འདི་ལ་བསྔགས་བརྗོད་དང་འདོད་བློ་ཚིམ་ནི་འདྲ་བོ་ཅིག་བྱེད་ཀྱི་འདུག་ཁོང་ཚོའི་བསམ་ཚུལ་འདྲ་བོ་ཅིག་ག་རེ་བཤད་ཀྱི་འདུག་ད་ད་ལྟ་ཁོ་ཚོ་ད་ལྟ་ང་ད་ཉོ་མཁན་ཚང་མ་ཁྱབ་བསྒྲགས་འགྲོ་ཡ་དེ་གས་མི་ཚང་མ་གིས་ད་གཅིག་གིས་གཅིག་ནས་བརྒྱུད་ནས་འགྲོ་དུས་ཙམ་པ་ལ་མི་ཚང་མ་གིས་ད་གཅིག་ད་བོད་པ་གིས་བཟོས་མཁན་བྱས་ཨ་ནི་གཅིག་ད་བོད་པ་བུ་མོ་གཅིག་གིས་བཟོས་འདུག་ཟེར། ཨ་ནི་དེ་ལོ་ན་ཆུང་ཆུང་ཅིག་བཟོས་འདུག་ལབ་ནས་དགའ་བོ་བྱེད་འདུག་ར། ཨ་ནི་གཅིག་ད་ཨ་ནི་སོ་སོ་གི་དགོས་མཁོ་གཞིར་བཟུང་པར་ལ་ལྟ་བྱས་བཟོ་དགོས་ར། དེ་མི་ཁོ་རང་ཚོའི་དམིགས་བསལ་ཞིག་མཐོང་བྱས་ཨ་ནི་དགའ་བོ་བྱེད་འདུག་ཨ་ནི་མཉམ་དུ་ང་རང་གིས་ད་ཤོག་བུ་བེད་སྤྱོད་བཏང་ཡ་དེ་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་ད་ཁོར་ཡུག་ལ་སོ་སོ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ར། ཨ་ནི་ད་ངེད་ཀྱི་བརྒྱུད་ནས་རྔན་པ་ཅིག་མི་གཞན་པ་ལ་རྔན་པ་སྤྲད་ཀྱི་ད་ ད་འགྲོ་གོ་ར་ལམ་ཁ་འགྲོ་ཅི་ར། ཨ་ནི་འོ་འདི་ད་སོ་སོ་གི་དམིགས་བསལ་དོ་སྣང་བྱེད་བྱས་ཤོག་གུ་བེད་སྤྱོད་བཏང་ཡ་དང་ད་ཁོར་ཡུག་ལ་གནོད་འཚེ་མ་བྱེད་ཀྱི་རྒྱུ་ཆ་རིགས་བེད་སྤྱོད་བཏང་ཡ་དེ་འདྲ་གལ་ཆེན་པོ་མཐོང་སོང་ར། ང་རང་གི་དམིགས་བསལ་དོ་སྣང་བྱེད་བྱས་འདི་ཚོ་སྐོར་ལ་ད་ཅ་ལག་རྒྱུ་ཆ་རིགས་བེད་སྤྱོད་བཏང་དུས་དམིགས་བསལ་དོ་སྣང་བྱེད་བྱས་ཨ་ནི་བེད་སྤྱོད་བཏང་གི་ཡོད། ད་ལྟ་གོང་ལ་དེ་ཅིག་གསུངས་རེད། བསྟན་འཛིན་སྐལ་བཟང་ལགས་ཀྱིས་ད་ཅིག་ཤོག་བུ་གི་ཐོག་ནས་བཟོ་བཀོད་བྱས་དེ་ཚོ་མང་ཆེ་བ་ཅིག་མི་མང་ཚོ་གི་དགོས་མཁོ་གཞི་བཟུང་བཟོས་ནས་ཚོང་འགྲེམས་བྱེད་ཀྱི་ཡོད་གསུངས་རེད། འདི་ཟེར་དུས་ག་རེ་ར་ཅིག་ཟེར་གྱི་ཡོད་རེད། དགོས་མཁོ་གཞི་བཟུང་ལབ་ན་ད་ཁོ་རང་ཚོ་གི་ད་ངས་དེ་རྔན་པ་སྤྲད་ཀྱི་ད་མི་ཚོས་ཀྱི་ཆང་ས་རྔན་པ་སྤྲད་བྱས་ཨ་ནི་ཡང་སྐྱེས་སྐར་ཉིན་མོ་རྔན་པ་སྤྲད་དང་ཨ་ནི་ཕ་མའི་དུས་ཆེན་རྔན་པ་སྤྲད་དེ་འདྲ་རིགས་ལ་དགའ་བོ་བྱེད་འདུག་ར། ཨ་ནི་དེའི་དགོས་མཁོ་གཞི་བཟུང་ད་ལབ་དུས་ཙམ་པ་ལ་ཨ་ནི་མི་དེ་ཚོས་ཀྱི་སོ་སོ་གི་པར་གྱི་པར་ཡོད་ར། ད་དེ་པར་དེ་བཏང་བྱས་པར་གྱི་ད་པར་ལ་དཔེ་བླངས་བྱས་པར་གྱི་འདྲ་བོ་བཟོས་འོ་ར། ཨ་ནི་དེ་ལ་ཨ་ནི་དགོས་མཁོ་གཞི་བཟུང་བྱས་ཨ་ནི་མཉམ་དུ་དགའ་མོས་བྱེད་ཀྱི་ད་ག་རང་རྒྱུ་མཚན་འགྲོ་བཞིན་འདུག་འདི་ནས་འདི་ཡས་ཆགས་ཀྱི་ཡོད་ཀྱི་རེད། ད་བསྟན་འཛིན་སྐལ་བཟང་ལགས་ཀྱིས་ད་ལྟ་ཤོག་བུའི་ཐོག་ནས་བཟོ་བཀོད་བྱས་དེ་ཚོ་མཛེས་རྒྱན་བཟོ་བཀོད་བྱས་དེ་ཚོ་མང་ཆེ་བ་ཅིག་མི་མང་ཚོ་གི་དགོས་མཁོ་དང་ག་རེ་མངའ་བ་གཞི་བཟུང་ལ་བཟོ་གི་ཡོད་དུས་ད་འདི་བསྟན་འཛིན་སྐལ་བཟང་ལགས་ཀྱི་སྒྱུ་རྩལ་འདི་གི་དམིགས་བསལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་ཀྱི་རེད་པས། འདི་ད་མི་ཚོས་ད་སོ་སོ་པར་ནང་བཞིན་བཟོས་ཏེ་ད་ད་ལྟ་དེང་སང་ཏིས་ཅིག་ད་ཡོད་ཀྱི་རེད། ནི་ད་བོད་པ་ནང་ལ་བཟོ་མཁན་དེ་ནི་ཕལ་ཆེར་ཧ་ལམ་ཡོད་ན་མེད་ན་གང་ཞིག་ར། ཡིན་ནའི་གི་ད་པར་ལ་ལྟ་བྱས་ནི་སོ་སོ་གི་འདྲ་བོ་བཟོ་དུས་མི་དེ་ཚོ་ཡི་ད་སོ་འདི་དཔེ་དམིགས་བསལ་ཅིག་ད་ཨ་ནི་མེད་རྒྱུ་ད་གཞན་དང་མི་འདྲ་བ་མེད་རྒྱུ་འདྲ་བོ་ཅིག་མཐོང་བྱས་ཨ་ནི་དེ་ལ་མི་གི་དཔེ་དམིགས་བསལ་འདྲ་བོ་ཅིག་མཐོང་ནས་དགའ་མོས་བྱེད་ཡོད་པ། བསྟན་འཛིན་སྐལ་བཟང་ལགས་དེ་ཅིག་གསུངས་དང་། ད་བསྟན་འཛིན་སྐལ་བཟང་ལགས་ཀྱིས་མང་ང་ཅིག་བོད་པའི་གི་ངོ་བོ་དང་རིག་གཞུང་དང་ཁྱད་ཆོས་ལྡན་པའི་གི་བཟོ་བཀོད་འདྲ་མ་འདྲ་དེ་འདྲའི་ཨ་ལད་པད་ཀོ་ལ་སོགས་པའི་བཟོ་བཀོད་འདྲ་མ་འདྲ་མང་པོ་ཅིག་བཟོ་གི་ཡོད་རེད། དེ་འདྲའི་ཁ་ཤས་ཅིག་གི་དཔེ་མཚོན་གསུངས་དང་། ད་རིགས་བོད་པའི་གི་ངོ་བོ་ཡོད་པའི་གི་ད་ཨ་ལད་པད་ཀོ་དང་རི་མོའི་རིགས་ག་འདྲའི་རིགས་བཟོ་གི་ཡོད། ཁྱོད་རང་གིས་དཔེ་མཚོན་ཁ་ཤས་ཅིག་གསུངས་དང་། ད་ཨ་ལད་པད་ཀོ་རིགས་ནང་ལོགས་ལ་ང་ཚོ་གི་ཆོལ་ཁ་གསུམ་གྱི་ཆས་གོས་གྱོན་རྒྱུ་དང་ཨ་ནི་མཉམ་དུ་ཡང་རི་མོའི་རིགས་ནང་ལོགས་ལ་སྐུ་པར་དང་མི་གི་པར་དང་དེ་འདྲས་ལ་ལྟ་བྱས་བཟོས་དང་ཨ་ནི་ཡང་ཨ་ལོང་རིགས་ནང་ལོགས་ལ་ཨ་ནི་བོད་ཀྱི་མེ་ཏོག་ལ་དཔེ་བླངས་བྱས་དེ་འདྲས་བཟོས་དེ་འདྲས་དཔེ་ཁ་ཤས་ཤིག་ཡིན་ལ། ད་བསྟན་འཛིན་སྐལ་བཟང་ལགས་ཅིག་ཨ་ལད་པད་ཀོ་དེ་བཟོ་ཡས་དེ་ཅ་ཡང་སིང་པོ་བྱས་ཅིག་ཁོ་ཞིབ་ཚགས་པོ་མང་པོ་ཞེ་པོ་ཅིག་ཚང་དགོས་ཡས་འདྲ་བོ་དེ་འདྲས་ཡོད་ཀྱི་རེད། དེ་འདྲས་བྱེད་དུས་ཙམ་པ་དཔེར་ན་ཨ་ལད་པད་ཀོ་ཅིག་བོད་པའི་གི་ངོ་བོ་ལྡན་པའི་ཨ་ལད་པད་ཀོ་ཅིག་བཟོ་ཡས་ལ་དུས་ཚོད་རིང་ལོས་འདྲ་བོ་ཅིག་འགོར་གྱི་འདུག་དུས་ཚོད་མང་ལོས་བཏང་དགོས་ཀྱི་འདུག་དུས་ཚོད་བཏང་ཡས་དེ་ད་མང་ཆེ་ཕལ་ཆེ་བ་འགོར་ཡས་དེ་ད་མང་ཤོས་ད་ཞིབ་ཚགས་པོ་འགྲོ་དུས་ཙམ་པ་ལ་དུས་ཚོད་མང་ཤོས་ཅིག་འགོར་གྱི་འདུག་ར། ཨ་ནི་དེ་ལས་ད་ལས་ཀ་ཁག་ཤོས་འགྲོ་དེ་ད་ག་རང་རེད་ཤག་ད་མི་གི་དགོས་མཁོ་གཞི་བཟུང་ལབ་དུས་ཙམ་པ་ལ་ད་དཔེ་དམིགས་བསལ་གྱི་དོ་སྣང་བྱེད་བྱས་ཨ་ནི་ད་དཔེ་དོ་སྣང་བྱེད་བྱས་བྱེད་དགོས་ཡ་འགྲོ་ཞིག་འདུག་ར། ཨ་ནི་དེ་ལ་དུས་ཚོད་ད་ད་ག་རང་ལ་མང་ཤོས་འགྲོ་ཞིག་འགོར་གྱི་འདུག་ད་དེ་ནས་བསྟན་འཛིན་སྐལ་བཟང་ལགས་ཀྱིས་ད་ལྟ་ཤོག་བུའི་གི་སྒྱུ་རྩལ་དེ་སྒྱུ་རྩལ་ལ་ད་གང་ལྟར་དོན་གཉེར་བྱས་ནས་ལོ་མང་ལོས་འགྲོ་ཞིག་འགྲོ་གི་ཡོད། དེ་ང་སྔོན་མ་ཞར་དང་ཞོར་ལ་སྔོན་མ་ནས་ཆུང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 ་ད་དམིགས་བསལ་དོ་སྣང་མ་བྱེད་བྱས་ཏིས་ཏིས་བྱས་ཏེ་ད་སྔོན་མ་ནས་ད་ལོ་མང་པོ་ཕྱིན་སོང་ར། ལོ་ལྔ་དྲུག་ཕྱིན་གྱི་ཡོད་ཀྱི་རེད། ཡིན་ནའི་ད་ཁོ་རང་རང་ལ་དུས་ཚོད་མང་པོ་བཏང་བྱས་སོ་སོ་གི་བད་དབྱིངས་ཞུགས་བྱས་བྱས་དེ་ནི་2020ནས་བྱས་ཡིན། དེ་ལོ་གསུམ་ཙམ་ཅིག་ཕྱིན་གྱི་འདུག་རེད། ད་འདས་པའི་ལོ་ངོ་གསུམ་གྱི་དུས་ཡུན་འདིའི་ནང་ལ་བསྟན་འཛིན་སྐལ་བཟང་ལགས་ཀྱིས་ཁྱོད་རང་གི་སྒྱུ་རྩལ་གྱི་སྤུས་ཀ་དང་སྒྱུ་རྩལ་གྱི་རྣམ་པ་ལ་འགྱུར་བ་དང་ཁྱད་པར་ཡར་རྒྱས་ག་ཚོད་ཙམ་ཅིག་ཕྱིན་ཡོད་དགོངས་ཀྱི་འདུག་ད་འདི་དང་པོ་ད་འགོ་བཙུགས་དུས་ཙམ་པ་ལ་དཔེ་བླངས་ས་འགྲོ་གལ་ཡོད་མ་རེད། སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་བཟོས་དུས་ཙམ་པ་ལ་ཨ་ནི་ད་སོ་སོ་གི་ལས་ཀ་འདི་རང་སོ་སོ་རྗེས་ནས་སོ་སོ་གི་ད་དཔེ་འགྲོ་ཅིག་ཆགས་ཀྱི་འདུག་ར། ཨ་ནི་དེ་ལ་ད་སོ་སོ་གི་དབྱིངས་ཡོད་དུས་དང་དོ་སྣང་ཡོད་དུས་སོ་སོ་གི་ཡར་རྒྱས་གང་མང་མང་བཏང་ཡས་ཀྱི་ཐབས་ཤེས་བྱེད་ར། ཨ་ནི་འདི་ཨེ་འདྲས་འདྲས་ད་ཏིས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་ད་ལྟ་ད་སྔོན་མ་གི་དེ་ས་པའི་ལས་ཀ་བྱེད་རྒྱུ་གི་ད་པར་ལྟ། ད་ལྟ་པར་ལ་ལྟ་ན་ཨ་ནི་ཁྱད་པར་ཤུགས་ཆེན་པོ་འགྲོ་གི་འགྲོ་ཞིག་མཐོང་གི་འདུག་ད་བསྟན་འཛིན་སྐལ་བཟང་ལགས་ཁྱོད་རང་གིས་སྒྱུ་རྩལ་འདིའི་ཐོག་ལ་དོན་གཉེར་བྱས་ནས་ཅིག་གང་ལྟར་དུས་ཚོད་རིང་པོ་འདི་འདྲས་བཏང་ནས་ལོ་གཉིས་གསུམ་འདི་འདྲས་ཅིག་འགྲོ་གི་འདུག་འདས་པའི་ལོ་ངོ་གཉིས་གསུམ་གྱི་བརྒྱུད་རིམ་ལ་ད་གང་ལྟར་འདས་པའི་ལོ་ངོ་གཉིས་གསུམ་གྱི་ལོ་རྒྱུས་ལ་བསམ་བློ་རོགས་ཅིག་བཏང་བ་ཡིན་ན་ཁྱོད་རང་སྒེར་ལ་འདོད་བློ་ཚིམ་ལོ་འདྲ་ཅིག་ཡོང་གི་འདུག་པས། མི་མང་གིས་ཁྱོད་རང་གི་སྒྱུ་རྩལ་འདི་ལ་དོ་སྣང་བྱེད་ཕྱོགས། ཨ་ནི་སྒྱུ་རྩལ་འདི་ཚོ་ཉོ་མཁན་དང་སྒྱུ་རྩལ་འདི་ཚོ་ལ་དགའ་མོས་བྱེད་མཁན་འདི་ཚོ་ཚང་མ་ལ་ད་ཕྱོགས་ཡོངས་ཀྱི་གནས་སྟངས་ལ་ཅིག་གཟིགས་པ་ཡིན་ན་ཁྱོད་རང་སྒེར་ལ་ད་ལྟའི་ཆ་ལ་འདོད་བློ་ཚིམ་ལོ་འདྲ་ཅིག་ཡོང་གི་འདུག་པས། ཁྱོད་རང་སྒེར་ལ་བསམ་ཚུལ་འདྲ་ཅིག་ག་འདྲ་ཡོང་གི་འདུག་ད་ང་རང་གི་ལས་ཀ་འདི་ད་ངེད་ཀྱི་འགོ་བཙུགས་དུས་ཙམ་པ་ལ་ད་འགོ་བཙུགས་དུས་ཙམ་པ་ལ་ད་ མི་དེ་འདྲས་ཀྱི་ལབ་མཁན་མང་པོ་བྱུང་སོང་། ད་འགོ་བཙུགས་དུས་ཨ་ལས་དཔྲལ་ཀོ་དེ་འདྲས་བཟོས་བྱས་དུས་ཚོད་ག་ཅན་འཕྲོ་བརླག་བཏང་གི་ཡོད་ལབ་ད་འདྲས་ད་སོ་སོ་གི་སློབ་སྦྱོང་བྱེད་རྒྱུ་གི་ལམ་ཁ་དེ་ལ་དོ་སྣང་མ་བྱེད་བྱས་ཨ་ནི་དོ་སྣང་གཞན་པ་ཅིག་ད་ཞར་དང་ཞོར་ལ་བྱེད་དུས་ཙམ་པ་ལ་ཨ་ནི་ད་མི་གི་ངོས་ལེན་མེད་སྐྱོ་འདྲ་ཅིག་བྱུང་གི་འདུག་ར། དེ་ལ་ཡང་སོ་སོ་གི་ད་འགོ་ནས་མང་ང་ད་སེམས་ཤུགས་སྐྱེད་ནས་བྱེད་དགོས། ད་འདི་ད་ཡིན་གཅིག་མིན་གཅིག་བྱེད་དགོས་འདུག་བསམ་ཡས་ཀྱི་སེམས་ཤུགས་དེ་མང་ང་སྐྱེས་ཟེར། ག་ཅི་ལབ་ན་ད་མི་གི་བསམ་བློ་བཏང་སྟངས་དེ་ད་དེ་གི་ད་སོ་སོའི་སེམས་ཤུགས་མང་ང་སྐྱེ་མཁན་འདྲ་བོ་བྱས་ནས་ཨ་ནི་དམིགས་བསལ་བྱས་ནས་སོ་སོ་གི་ད་རིག་གཞུང་དང་འབྲེལ་བ་ཡོད་རྒྱུ། ད་དུང་ང་རང་གི་སྒྱུ་རྩལ་དེ་ད་བོད་པ་ནང་བྱེད་མཁན་མེད་དུས་ཙམ་པ་ལ་ཨ་ནི་ད་ངེད་ཀྱི་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་གལ་སྲིད་ད་དེ་འདྲའི་སྒྱུ་རྩལ་ད་ག་རང་གི་ཐོག་ནས་སྒྱུ་རྩལ་བ་དེ་འདྲ་ད་ཁས་ལེན་བྱེད་མཁན་གྱི་སྒྱུ་རྩལ་བ་ཕྱོགས་མཐའ་ཁག་གི་ད་མི་སྣ་དེ་འདྲ་ལ་ཨ་ནི་ངེད་ཀྱི་ད་ང་རང་ཚོ་གི་ངའི་རིག་གཞུང་ག་རེ་སྒྱུ་རྩལ་གྱི་ཐོག་ནས་ང་རང་ཚོ་རིག་གཞུང་དེ་མར་སྟོན་ཡ་དང་དེ་འདྲའི་གི་གོ་སྐབས་རག་དུས་ཙམ་པ་གོ་སྐབས་དེ་ད་རག་རྒྱུ་འདྲ་ཞིག་མཐོང་གི་འདུག་ཨ་ནི་དེ་ལ་ད་ང་རང་གི་དེ་འདྲའི་གི་ད་མི་གཞན་པ་གི་འབྲེལ་བ་མང་པོ་བྱུང་ཟེར་ར། ང་རང་གི་སྒྱུ་རྩལ་ཐོག་ནས་ར། ཨ་ནི་དེ་ལ་ང་རང་ད་བསམ་བློ་བཏང་དུས་ཙམ་པ་ལ་ཨ་ནི་དེ་ཞིག་ད་སོ་སོ་འདོད་པ་ཡག་པོ་ཁེངས་རྒྱུ་འདྲ་ཞིག་འདུག་ལ། རེད། ཡང་ཅིག་སྐབས་རེ་ཡང་འདི་འདྲ་ཡོང་གི་རེད་བ། འདི་འདྲ་ད་ལྟ་གོང་ལ་ཁྱོད་རང་གིས་གསུངས་པ་བཞིན་ཁྱོད་རང་གི་སློབ་སྦྱོང་གཙོ་བོ་དེ་ད་སྨན་ཞབས་དང་ཚན་རིག་དང་འདི་འདྲའི་ཐོག་ལ་བྱས་པ་རེད། ད་ལྟའི་ཆ་ལ་འདི་དང་མ་འདྲ་བའི་གི་སྒྱུ་རྩལ་ཅིག་གི་ཐོག་ལ་དོན་གཉེར་དང་དུས་ཚོད་མང་ཆེ་བ་བཏང་གི་འདུག་གསུང་ཡས་ལ་མཚོན་པའི་གི་གང་ལྟར་སྐྱོན་བརྗོད་བྱེད་མཁན་ཟེར་ནའི་འདྲ། སློབ་གསོ་མ་འདྲ་བའི་སློབ་གསོ་གནང་མཁན་འདི་འདྲའི་མང་པོ་ཅིག་ཡོང་སྲིད་པ་རེད། འདི་སྐབས་རེ་ཡང་འདི་འདྲའི་བྱུང་བའི་སྐབས་སུ་སེམས་ཤུགས་ཆག་ཡས་ད་འདི་བཞག་དགོས་མེད་འགྲོ་དགོངས་ཡས་ཀྱི་དུས་ཚོད་འདི་འདྲ་ཤར་མྱོང་ངས། སྐབས་སྐབས་ལ་དེ་འདྲ་བསམ་གྱི་འདུག་ར། ཡང་དེ་དུས་ཏག་ཏག་ཡང་སོ་སོ་གི་ད་བཞག་ཡས་བསམ་བློ་ལ་ནས་ད་སེམས་ཤུགས་ཆག་ཡས་ད་ཆག་གི་འདུག་ཡིན་ནའི་བཞག་ཡས་བསམ་བློ་ད་འཁོར་མ། སོ་སོ་གི་ད་དེ་བྱེད་འདོད་པ་ཡོད་རེད། སོ་སོ་ལ་དབྱིངས་ཡོད། ཨ་ནི་ཡང་སོ་སོ་ལ་ལག་རྩལ་དེ་ནི་འདུག་ཨ་ནི་འདི་མཉམ་དུ་སོ་སོ་གི་ད་རིག་གཞུང་དང་འབྲེལ་བ་ཡོད་རྒྱུ་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འཁྱེར་ཐུབ་ཡས་ཀྱི་ད་རྣམ་དཔྱོད་གཞན་པ་ཅིག་བེད་སྤྱོད་བཏང་བྱས་འཁྱེར་ཐུབ་ཡས་ཀྱི་སོ་སོ་ལ་རྩལ་ཡོད་དུས་ཙམ་པ་ལ་ཨ་ནི་འདི་དེ་ད་བཞག་དགོས་ཡས་ཀྱི་རྒྱུ་མཚན་དེ་ད་གལ་མེད་རྒྱུ་འདྲ་ཞིག་མཐོང་ཟེར། ཨ་ནི་དེ་ལ་ད་ང་རང་གི་སོ་སོའི་དམིགས་ཡུལ་འདི་ཡིན། དམིགས་ཡུལ་འདི་འགྲུབ་པ་བྱེད་ཀྱི་ཡིན་ལབ་ནས་ཨ་ནི་ད་ག་རང་ལ་བསམ་བློ་དམིགས་ཡུལ་འདི་ད་གཙོ་ཆེན་པོ་བཞག་ནས་ད་ག་རང་ལ་ལས་ཀ་བྱེད་དུས་ཙམ་པ་ལ་ཨ་ནི་ཁྱེད་ད་རྦད་ཁོ་ར་བཞག་ཡ་དེ་འདྲ་ད་ཁྱེད་བསམ་བློ་འདྲ་འཁོར་གི་མི་འདུག་བསྟན་འཛིན་སྐལ་བཟང་ལགས་ཅིག་ད་ཁྱོད་རང་འདྲ་བའི་གི་ཅིག་བོད་པའི་སྤྱི་ཚོགས་ནང་ལ་ལོ་ཆུང་གང་ལྟར་ཅིག་ལོ་ཆུང་ངའི་ནང་ལ་ད་སྒྱུ་རྩལ་གྱི་རྣམ་པ་འདྲ་མིན་ཐོག་ལ་འཇུག་མཁན་མང་པོ་ཡོད་རེད། དོན་གཉེར་བྱེད་མཁན་མང་པོ་ཡོད་རེད། བོད་པའི་ཁྱོད་རང་སྒེར་དང་ཨ་ནི་ཅིག་བོད་པའི་སྒྱུ་རྩལ་བ་སྤྱི་ཡོངས་ལ་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་དཀའ་ངལ་ཆེ་བ་འདྲ་བོ་ཅིག་ག་རེ་ཡོང་གི་འདུག་ག་རེ་འཕྲད་ཀྱི་འདུག་ང་རང་ད་སྒེར་གྱི་བསམ་ཚུལ་ལ་ག་འདྲ་འདྲ་བོ་འདུག་ལབ་ན། ད་སོ་སོ་གི་མྱོང་ཚོར་ད་མྱོང་ཚོར་ལ་གཞི་བཞག་ན་ཨ་ནི་མི་གི་ད་བསམ་ཚུལ་དེ་འདྲའི་ད་མཚམས་མཚམས་ཁོ་རང་ཚོ་གི་ཡག་ག་ཆ་ཡོད་ཡག་ག་ཆ་ཐོག་ནས་བཤད་ཀྱི་ཡོད་རེད། དེ་ནས་གི་ད་བཤད་སྟངས་ཡོད་ར། འདི་གི་ཡང་སོ་སོའི་སེམས་ཤུགས་ཆག་ཡ་དེ་འདྲའི་མི་དེ་འདྲའི་ལ་མང་པོ་བཟོ་གི་ཡོད་རེད་བསམ་གི་འདུག་ར། ཨ་ནི་མཉམ་དུ་ད་སོ་སོ་གི་དམིགས་བསལ་སྒྱུ་རྩལ་དང་འབྲེལ་བའི་ལས་ཀ་འདྲ་བོ་ཅིག་བྱེད་ན་ཏིས་ཅིག་ད་ལག་ཤེས་ཀྱི་རིགས་ལས་ཀ་བྱེད་ན་ད་སློབ་སྦྱོང་གི་ལས་ཀ་མ་རེད། སློབ་སྦྱོང་འབྲེལ་བའི་ལས་ཀ་མ་རེད་ལབ་ནས་ཨ་ནི་ལྟ་ཕྱོགས་ཐོག་ནས་མི་གིས་ད་ལོགས་ཀ་ལྟ་ཡ་འདྲ་བོ་ད་དེ་འདྲ་འདུག་ར། ད་ངས་གལ་ཆེན་པོ་ག་རེ་མཐོང་གི་འདུག་ལབ་ན། ད་སོ་སོའི་སྒེར་གྱི་ཆ་ནས་ད་སོ་སོའི་དམིགས་ཡུལ་གཙོ་བོ་ཅིག་ཟིན་ར། ཨ་ནི་མཉམ་དུ་ད་ལས་ཀ་བྱེད་པའི་ཞོར་ལ་སོ་སོ་སྤུས་ཀ་དག་པོ་ཅིག་བྱས། ཨ་ནི་སོ་སོ་གི་གང་ཐུབ་ཐུབ་ཀྱིས་སོ་སོས་ད་ག་ཁྲ་ལེ་ཁྲུམ་པོ་མ་བྱས་པ་བྱས་ར། སོ་སོ་གི་གང་ཐུབ་ཐུབ་ཅིག་བརྒྱ་ཆ་100་ནས་100་སྤྲད་ནས་སོ་སོའི་ལས་ཀ་བྱེད་རྒྱུ་དེ་བྱེད་ན་ཨ་ནི་སོ་སོ་གི་ད་དམིགས་ཡུལ་འགྲུབ་པ་ཅིག་བྱུང་གི་རེད་བསམ་གི་འདུག་བསྟན་འཛིན་སྐལ་བཟང་ལགས། ད་གོང་ལ་བསྟན་འཛིན་སྐལ་བཟང་ལགས་ཀྱིས་ཅིག་ཐེངས་མ་འགའ་ཤས་ཅིག་གསུངས་སོང་། ད་ལྟ་བསྟན་འཛིན་སྐལ་བཟང་ལགས་ཁྱོད་རང་སྒེར་གྱི་དོན་གཉེར་བྱེད་བཞིན་པའི་གི་སྒྱུ་རྩལ་དེ་མ་འོངས་པ་ལ་ཕུགས་ཀྱི་ད་ཁྱོད་རང་གི་དམིགས་ཡུལ་དང་རེ་བ་རྨི་ལམ་ལྟ་བུ་དེ་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་སྐྱེལ་ཐུབ་ཡས་སླེབས་ཐུབ་ཡས་དེ་འདྲའི་ཅིག་ཐོག་ལ་འབད་བརྩོན་གནང་གི་ཡོད་ས་རེད། ད་འདི་ཡང་སྒྱུ་རྩལ་བ་མང་ཆེ་བའི་གི་དམིགས་ཡུལ་དང་འདོད་པ་ཕུགས་ཀྱི་འདུན་པ་དེ་ཆགས་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་བོད་པའི་གི་ད་སྒྱུ་རྩལ་འདི་ཚོ་སླེབས་ཐུབ་ཡས། བོད་མི་ལོ་གཞོན་ཚོ་གི་སྒྱུ་རྩལ་གཉེར་བཞིན་པ་འདི་ཚོ་སླེབས་ཐུབ་ཡས་ལ་ཅིག་དཀའ་ངལ་གཙོ་ཆེ་བ་འདྲ་བོ་ཅིག་ག་རེ་འཕྲད་ཀྱི་འདུག་གས། འདི་འདྲའི་སླེབས་ཐུབ་ཡས་ལ་དཀའ་ལས་ག་རེ་འདུག་གས། དཀའ་ལས་འདི་ད་གཞི་ནས་དཀྱིལ་མ་ལ་མཚམས་བཞག་ཡ་དེ་རེད་བསམ་གྱི་འདུག་ད་སོ་སོ་གི་དམིགས་ཡུལ་གོང་ལ་ཞུ་བ་ནང་བཞིན་དམིགས་ཡུལ་གཙོ་བོ་ཅིག་ཟིན། དེ་ལ་ད་ལས་ཀ་ཆེན་པོ་མ་བྱས་ནས་མུ་མཐུད་བྱས་ཆུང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 ་བྱེད་བསྡད་ན་ཨ་ནི་གྲུབ་འབྲས་དེ་ག་ལེ་ག་ལེ་འགྲུབ་རྒྱུ་འདྲ་བོ་ཞིག་མཐོང་གི་འདུག་ར། ད་ང་འདྲ་བོ་ཡིན་ན་ངས་རྒྱལ་སྤྱིའི་སྡིངས་ཆའི་སྒང་འཁྱེར་སླེབས་ཀྱི་ལབ་ཡ་དེ་ད་གལ་སྲིད་ཁྱབ་ཆེན་པོ་མ་བྱུང་ནས་ཡང་ཆུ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 ང་སོ་སོ་གི་ད་འགྲེམས་སྟོན་གྱི་ངོ་བོ་འདྲ་བོ་ཆགས་ནས་ག་རེ་ཡིན་ནའི་ད་གོ་རྟོགས་སྤེལ་སོ་སོ་གི་ད་ གཙོ་བོ་དེ་ད་ང་རང་ཚོ་གི་བོད་དང་འབྲེལ་བ་ཡོད་རྒྱུ་དང་བོད་ཀྱི་འཐབ་རྩོད་དང་འབྲེལ་བ་ཡོད་རྒྱུ་གི་དེ་འདྲའི་གོ་རྟོགས་སྤེལ་ཐུབ་ཡ་དང་དེ་འདྲའི་གི་ད་ཐོག་ནས་སོ་སོའི་སྒྱུ་རྩལ་ཐོག་ནས་ད་ངའི་ལས་ཀ་འདྲ་བོ་བྱས་ན་དཔེ་ཆུང་ཆུང་རེད། ཡིན་ནའི་གི་ད་དེའི་ཐོག་ནས་ཡང་མི་གཅིག་གཉིས་ལ་གོ་རྟོགས་སྤེལ་ཐུབ་ནའི་གི་ད་སོ་སོ་གི་སྡིངས་ཆ་དེ་ཟིན་ཐུབ་ཡ། ད་སོ་སོའི་རྣམ་དཔྱོད་ང་འདྲ་བོ་ཡིན་ན་ད་ད་ལྟ་ང་རང་གི་སྒྱུ་རྩལ་དེ་བྱས། མི་གཞན་པ་ཡིན་ན་ད་སོ་སོ་གི་སྒྱུ་རྩལ་ག་འདྲ་འདྲ་བོ་བྱས་ནས་ད་སོ་སོ་གི་གཙོ་བོ་ད་དམིགས་ཡུལ་དེ་ལ་རང་སེམས་བྱས་ར་ནི་སེམས་ཤུགས་སྐྱེད་བྱས་ད་ག་རང་ལ་བསམ་བློ་བཏང་ནས་ནི་ལས་ཀ་མུ་མཐུད་ནས་བྱས་ན་ནི་གལ་ཆེན་པོ་རེད་བསམ་གྱི་འདུག་རེད། ད་ང་ཚོ་དེ་རིང་གི་དུས་ཚོད་ཀྱི་རྐྱེན་པས་དེ་རིང་གི་ལས་རིམ་འདི་དེ་ནས་མཚམས་བཞག་གི་ཡིན། དེ་རིང་གི་ལས་རིམ་འདིའི་ནང་ལ་རྒྱ་གར་རྒྱལ་ས་ལྡི་ལི་ནང་ལ་གནས་འཁོད་ཤོག་བུའི་སྒྱུ་རྩལ་ཐོག་ལ་དོན་གཉེར་གནང་མཁན་བསྟན་འཛིན་སྐལ་བཟང་ལགས་ཡིན། བསྟན་འཛིན་སྐལ་བཟང་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་རིན་ཆེན་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་དེ་རིང་གི་ལས་རིམ་འདི་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ནས་རྣམ་པ་ཚང་མ་བཞུགས་གདན་འཇགས་དགོས།